ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་སྐུ་ཨ་ཛར་ཛི་ཡ་གི་ལོ་བཞིའི་ལས་ཡུན་ཚང་ཡོད་འདུག་ལ། ཁོང་གིས་མུ་མཐུད་ནས་བོད་དོན་ཆེད་དུ་འབད་བརྩོན་གནང་རྒྱུ་ཡིན་པ་གསུང་གི་འདུག། U.S. and international community support for Tibetan. ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའམ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ལྕམ་སྐུ་ཨ་ཛར་ཛི་ཡ་མཆོག་ཁེ་ཉིན་ཕྱི་ཚེས་11་ཉིན་མོར་ཁོང་གི་ལས་ཡུན་མཐའ་མ་དེ་ཆགས་ཀྱི་ཡོད་པ་ཁོང་གིས་ཨེགས་དྲ་རྒྱའི་ཐོག་བརྒྱུད་བསྒྲགས་གནང་ཡོད་ཅིང་། དེ་མ་ཟད་བརྙན་ལམ་ཐོག་ཁོང་རང་ཉིད་ཕྱི་ལོ་2021་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུར་བཞེས་རྒྱུའི་གོ་སྐབས་བྱུང་ཡོད་པ་དང་། ད་ལྟའི་དུས་སྐབས་སུ་ཨ་རིས་གཙོས་པའི་རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལས་ལྷག་པ་གནང་དགོས་གལ་ཡིན་པ་འགྲེལ་བརྗོད་གནང་འདུག། ཁོང་གི་ལས་ཡུན་ལོ་བཞིའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་དང་། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་རྡོག་རོལ་གཏོང་བ་དེ་དག་ཐུགས་འཚབ་ཀྱིས། བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་འབྲེལ་བའི་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་གྱི་དམ་དྲག་དང་ཕྱི་སྐྱོད་སོགས་བཀག་སྡོམ་བྱས་ཏེ་བོད་དོན་ལ་རྒྱབ་སྐྱོར་ཚད་མཐོའི་ངང་གནང་ཡོད། དེ་ག་ནང་བཞིན་ཨ་རིའི་གཞུང་གིས་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་རིག་གཞུང་གཅེས་སྐྱོང་གི་ལས་འཆར་སོགས་དཔལ་འབྱོར་གྱི་རྒྱབ་སྐྱོར་སྤྲོད་གནང་གི་ཡོད་པ་དང་། བོད་མི་སྤྱི་དང་ཡང་སྒོས་བཙན་བྱོལ་བོད་མིའི་གཞི་རིམ་གྱི་དགོས་མཁོར་ཐུགས་སྣང་གནང་གི་ཡོད་པ་མ་ཟད། ལོ་ངོ་14་ལྷག་གི་རིང་ཆད་པའི་བོད་རྒྱ་འབྲེལ་མོལ་དེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བསྐྱར་གསོ་དགོས་པ་ཡང་གསུངས་འདུག། དེ་བཞིན་ཁོང་གི་ལས་ཡུན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐེངས་གསུམ་ཙམ་གནང་མྱོང་ཡོད་ལ། ཁོང་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བདུན་པ་དེ་ཡིན་པ་རེད།